ང་རང་ཚོ་ཐམས་ཅད་ཀྱི་ཡིན་ན་དེ་ནི་ང་རང་ཚོ་བོད་འདི་ལ་དེ་ནི་གྲོལ་བ་རྣམ་གསུམ་ཡོད་རེད་ཟེར། སྟོད་མངའ་རིས་སྐོར་གསུམ་གནས་ཀྱིས་གྲོལ་ཟེར། ད་གངས་རིན་པོ་ཆེ་མཚོ་རིན་པོ་ཆེ་གཙོ་བོར་གྱུར་པའི་གི་མི་ཐམས་ཅད་དེ་དེ་ལ་གནས་སྐོར་བྱེད་ཆོས་དྲུག་བྱས་ན་གྲོལ་འགྲོ་རེད་ཟེར། བར་དབུས་གཙང་རུ་བཞི་དེ་ནི་གནས་ཀྱི་སྐོར་གང་ཟེར་དེ་རྟེན་གྱིས་གྲོལ་ཟེར། དེ་ཇོ་ཤཱཀ་རྣམ་གསུམ་ལ་སོགས་པ། འོ་ཡ་ད་གཙོ་བོ་ཇོ་ཤཱཀ་རྣམ་གསུམ་དེ་ནི་དངོས་གནས་ཀྱི་གུ་རུ་རིན་པོ་ཆེ་གི་ད་དངོས་གནས་ཡོད་ན་མེད་ན་ཐམས་ཅད་དབུས་གཙང་ནང་རེད་བ། བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པ་དང་དེ་ནི་དེ་ནང་བཞིན་ཅིག་གི་ད་ཡ་མ་ལུང་དང་ཡི་བྲག་ཡེ་རྫོང་དང་བྲག་ཡེར་པ་དང་ད་མ་འདྲ་བ་གནས་ཐམས་ཅད་དུ་ཧ་ལས་པ་ཅིག་ད་ང་རང་ཚོ་ཅིག་གི་དེ་མདང་སང་འགྲོ་སྟབས་བདེ་བོ་བི་ཟ་རག་མ་རག་དེ་འདྲ་རེད་མ་གཏོགས་ཀྱི་དངོས་གནས་ཀྱི་ངས་ཡ་དེ་དབུས་གཙང་གི་གནས་དེ་སྐོར་དགོས་རྒྱུ་དེ་དཔེ་མི་གི་གལ་ཆེ་བོ་ཅིག་རེད་དོ། དེ་ཡིན་དུས་གང་ལ་བར་དབུས་གཙང་རུ་ས་རྟེན་གྱིས་གྲོལ་ཟེར། ད་རྟེན་རྩ་ཆེན་པོ། ཇོ་ཤཱཀ་རྣམ་གསུམ་གཙོར་གྱུར་པའི་གི་རྟེན་ཐམས་ཅད་ད་དེ་ཚོ་གསུང་བྱོན་ཏག་ཏག་བྱིན་གྱིས་བརླབས། སངས་རྒྱས་དངོས་གནས་སྐུ་བཞུགས་པའི་གི་འགྲོ་དོན་བྱེད་དགོས། ད་རྡོ་རྗེ་གདན་གྱི་ད་ལྟ་སྐུ་དེ་ཚོ་དང་ད་ལྟ་ང་རང་ཚོ་ཕ་གི་ནས་ལྷ་ས་གི་དེ་ནས་ཇོ་བོ་རིན་པོ་ཆེ་ཚོ་ཐམས་ཅད་སངས་རྒྱས་སྐུ་དངོས་བཞུགས་པའི་གི་དེ་འགྲོ་དོན་འདྲ་བོ་ཅིག་ད་ཕལ་ཆེར་ཡོང་གི་ཡོད་རེད། དེ་ད་ངས་ལོ་རྒྱུས་བཤད་གིན་དེ་ཡོང་སྟངས་དེ་ག་འདྲ་རེད་ཟེར་ན། འོ་ཡ་དེ་ལྟ་བུའི་སྟེང་གི་དེ་ནི་སྨད་མདོ་ཁམས་སྒང་དྲུག་བླ་མས་གྲོལ་ཟེར་ལབ་རེད་ཟེར། སྨད་མདོ་ཁམས་སྒང་དྲུག་དེ་བླ་མ་རྩ་ཆེན་པོ་སྔར་ནས་གང་མ་འཛིན་གྱི་དངོས་གནས་ཀྱི་བླ་མ་མ་འདྲ་བ་དེ་འདྲ། ད་ཅིག་བསམ་གྱིས་མི་ཁྱབ་པའི་གི་དེ་བླ་མ་ཐམས་ཅད་ད་དངོས་གནས་གསེར་རིའི་ཕྲེང་བ་ནང་བཞིན་ཅིག་མང་པོ། ད་ད་ལྟ་ལ་བསམ་བློ་བཏང་ཡིན་ན་བླ་མ་ད་དངོས་གནས་ཁམས་ལངས་པའི་བླ་མ་ནང་བཞིན་ཅིག་ད་ལྟ་ང་རང་ཚོ་འདི་དབུས་གཙང་དང་ཡ་མངའ་རིས་དང་བཅས་དེ་གི་འགྲན་ཐུབ་ས་མི་འདུག་བ། མཁས་པའི་སྒོ་ནས་བསམ་ན་རེད། བཙུན་པའི་སྒོ་ནས་བསམ་ན་རེད། དངོས་གནས་ཀྱི་གྲུབ་རྟགས་བཞག་སྟངས་གཏེར་སྟོན་དུ་བསམ་བློ་བཏང་ན་རེད། བསམ་གྱིས་མི་ཁྱབ་པའི་གི་དེ་ནས་ཁམས་ལུང་པ་ཚོ་ལ་བླ་མ་མ་འདྲ་བ་དེ་འདྲ་བཞུགས་བསྡད་ཡོད་རེད། དེ་ཡིན་དུས་གང་ལྟར་རྒྱུ་མཚན་དེ་འདྲ་ཅིག་ཡིན་དུས་གང་ལ། ཨོ་ཡ་སྨད་མདོ་ཁམས་སྒང་དྲུག་བླ་མས་གྲོལ་ཟེར། ད་གྲོལ་བ་རྣམ་གསུམ་ནང་དེ་གསུངས་རེད། ད་དེ་ཡིན་དུས་གང་ལ་ད་ད་ལྟ་ང་རང་ཚོ་གི་འདི་ག་འདྲ་ཅིག་རེད་ཟེར་ན། གང་གྲོལ་བ་དེ་ག་འདྲ་རེད་ཟེར་ན། ཡ་ཀོང་པོ་བན་དེ་དེ་ལྷ་ས་ལ་ཡོང་ནས་གྲོལ་སྟངས་དེ་ག་འདྲ་རེད་ཟེར་ན་རྟེན་གྱིས་གྲོལ་སོང་རེད། རྟེན་གྱིས་གང་གིས་གྲོལ་བ་ཟེར་ན་དེ་ནི་ང་ཚོ་ལྷ་སའི་ཇོ་བོ་དེ་བསམ་གྱིས་མི་ཁྱབ་པའི་གསུང་བྱོན་མ་འདྲ་བ་ཞིག་རྩ་ཆེན་པོ། ད་དེ་ཚོ་སྐད་ཆ་བཤད་ན་དཔེ་ཡང་རྒྱལ་རབས་འདྲ་བོ་ཅིག་བསྡུར་དུས་ཅིག་བཤད་དགོས་ཀྱི་རེད། རྒྱལ་རབས་དང་ཆོས་འབྱུང་བསྡུར་དུས་ཅིག་དང་པོ་ག་འདྲ་བྱས་ནས་དེ་ནས་ཁོ་ར་ཕར་བོད་ལ། དེ་གི་དེ་ནས་སྐུ་དེ་ག་འདྲ་ཅིག་ཕེབས་པ་རེད། དེ་ནས་ད་རྒྱ་བཟའ་ཀོང་ཇོ་དང་བལ་བཟའ་ཁྲི་བཙུན་ལ་སོགས་པ་དང་ནི་གང་ཚེ་རྒྱ་བཟའ་ཀོང་ཇོ་དང་བལ་བཟའ་ཁྲི་བཙུན་ལ་སོགས་པའི་དེ་ནས་བོད་ལ་ག་འདྲ་ཅིག་ཕེབས་སྟངས་དང་། དེ་ནས་དེའི་ཆ་ལ་ང་རང་ཚོའི་ནང་འོམ་ལོ་རོང་སྐད་ཆ་ཡིན་ན་གདན་ཞུ་འདྲ་བོ་ཅིག་ག་འདྲ་རག་སྟངས་དང་། ད་དེ་འདྲ་རྒྱས་པ་བཤད་ན་ནི་དེ་ནི་མང་པོ་ཞིག་ད་འདི་ཚོ་འདིར་མཁན་པོ་དང་སློབ་དཔོན་མང་པོ་བཞུགས་འདུག་དེ་ཚོ་ཐམས་ཅད་རྒྱལ་རབས་ཆོས་འབྱུང་ནང་ལ་ལྟ་གི་ཡིན་ན་དེ་ཧ་གོ་རྒྱུ་ཅིག་རེད། ད་དངོས་གནས་ཀྱི་དེ་ནས་ལྷ་སའི་ཇོ་བོ་ཟེར་མཁན་དེ་དེ་ནས་མ་འདྲ་བ་རྩ་ཆེན་པོ། དེ་ནས་སྐོར་པར་སངས་རྒྱས་སྐུ་དངོས་ཀྱི་མཛད་པ་བྱེད་སྟངས་དེ་ག་འདྲ་རེད་ཟེར་ན། དེ་ཀོང་པོ་བན་ཟེར་མཁན་དེ་ཡར་སླེབས་པ་རེད། བོད་ལ་ཡར་སླེབས། དེ་སླེབས་དུས་གང་ད་ཁོ་དེ་དེ་ནས་སངས་རྒྱས་བཅོམ་ལྡན་འདས་གང་ཟེར་ཟེར་ན་ཇོ་བོ་ཇོ་ཤཱཀ་ཡིད་བཞིན་ནོར་བུ་དེ་མཇལ་དགོས་འདུག་ཟེར་ནས་ཡར་སླེབས་འོང་རེད། དེ་ནས་ཡར་སླེབས་འོང་དུས་གང་ད་ད་ལྟ་ནང་བཞིན་ད་ལྷ་སའི་ཇོ་སྐོར་ལ་མི་ཁྲི་ཕྲག་འབུམ་ཕྲག་མང་པོ་ཞིག་སྐོར་ར་བརྒྱབ་བསྡད་ཡོད་རེད་བ། དེ་དེ་དུས་དེ་འདྲ་ཡོད་ས་མ་འདུག་ད་སྤྱིར་བཏང་གི་བོད་ཀྱི་མི་ཁོ་རང་དེ་ཉུང་ཉུང་། དེ་འགྲོ་འགྲུལ་དེ་ན་རེལ་ཡོད་མ་རེད། ག་རི་ཡོད་མ་རེད། བོ་སི་ཡོད་མ་རེད། ཅི་ཅི་ག་མི་ཐམས་ཅད་གོམ་པ་རྒྱབ་རྟ་ལ་ཞོན་ནས་དེ་གཅིག་མ་ཆུ་ག་ཚོ་རྟ་དང་དྲེལ་ལ་ཞོན། དེ་གཅིག་མ་ཐམས་ཅད་དེ་གོམ་པ་རྒྱབ་ནས་ཡོང་མཁན་ཁ་རྐྱང་མ་གཏོགས་མེད། ཡིན་དུས་གང་ལ་ལྷ་ས་ཕྱོགས་ལ་ད་ལྟ་ནང་བཞིན་གྱི་དེ་འདྲ་དཔེ་མི་གི་ཟིང་ཆ་ཆེ་བོ་དེ་འདྲ་དུ་མེད་ཡིན་ས་རེད། དེ་ཡོད་པ་ཡིན་ན་ད་ཡང་དེ་འདྲ་གི་མི་གཅིག་ལྷ་ས་གི་ཅང་དེ་འདྲ་ཁོ་ཡར་ལ་ཇོ་ཁང་ནང་ལ་ཡར་སོང་། ཇོ་ཁང་ནང་འགྲོ་དུས་གང་ལ་དེ་ཇོ་བོ་རིན་པོ་ཆེ་དེ་ཡར་འཛུམ་མི་ལེ་བཞུགས་བསྡད་འདུག་ཟེར། དེ་ཁོའི་བསམ་པ་ལ་ཇོ་བོ་ཟེར་མཁན་དེ་ང་རང་ཚོ་མི་གཅིག་རང་རེད་བསམ་འདུག་མ་གཏོགས་ཀྱི་སྐུ་རེད་ཟེར་རྩ་ནས་མ་བསམ་འདུག་ཁོ་མི་གླེན་པ་ཡིན་དུས་གང་ལ་དེ་སྐུ་རང་བཞུགས་བསྡད་འདུག་བསམ། དེ་ནས་ཁོས་ཅིག་ཡར་བལྟས་མར་བལྟས་བྱེད་དུས་གང་ལ། དེ་ནས་ཞལ་ཟས་ད་དེ་ཀོང་པོ་ལ་དེ་དུས་གང་ལ་དེ་འདྲ་ཞལ་ཟས་མེད་ཡིན་ས་རེད་བ། ཞལ་ཟས་ཁྲ་ཚག་ཤག་ཤག་རེད། དེ་ནས་དུ་མཆོད་མེ་ཞིག་སྤར་ནས་དེ་ནས་ཁོ་མར་གྱི་མཆོད་མེ་སྤར། ད་དེ་དུས་གང་ལ་འབྲི་མར་ཡང་དག་པ་ཡིན་གྱི་མདང་འདྲ་ས་ན་ཞིག་ཌལ་ཌ་འདྲ་བོ་ད་དེ་སོག་པ་དེ་ཡན་ལག་འདྲ་བོ་དེ་ཡིན་གྱི་མ་རེད། ད་མདང་འདྲ་ས་ང་རང་ཚོ་གཏོར་མ་ཐམས་ཅད་ཡན་ལག་བཞེངས་བསྡད་དེ་རེད། ད་དེ་ཚོ་ཞལ་ཟས་ཟེར་ན་ཞལ་ལ་ཟ་རྒྱུ་རེད་བ། ད་དེ་ཡིན་ནི་ཌལ་ཌ་འདྲ་བོ་དང་དེ་བྱ་ར་ཅིག་བག་པའི་མའི་ད་གི་བཞེངས་འདུག་ཟེར། ངས་དེ་རྩ་ནས་རུང་གི་མ་རེད་ལབ་ཡིན། དེ་མའི་ད་གི་བཞེངས་ན་ད་ཞལ་ཟ་རྒྱུ་རེད། དེ་མ་བསྡད་ས་ང་ཚོ་གྲོད་པ་ན་གི་རེད་བ། དེ་ནི་ཡ་ད་བསམ་བློ་ཡག་པོ་བཏང་དང་། གྲོད་པ་ན་གི་རེད། ཌལ་ཌ་ནི་སུ་གཅིག་ག་ཟ་གི་མ་རེད། དེ་འདྲ་ཞལ་ཟས་ཡིན་ཟེར། དེ་ལ་ཅིག་དཀར་ཆ་དམར་ཆ་ཅིག་མང་པོ་བྱས་རྒྱབ་བྱས་དེ་གང་ཨའི་ད་དེ་ད་ཅན་རུང་ས་མ་རུང་བསམ། ངས་ནི་ན་ནིང་ང་ལ་མང་པོ་ལབ་ཡིན། ད་ཅིག་ལབ་ན་ང་ལ་ནུས་པ་ཟེར་ཅང་མི་འདུག་དེ་ཡིན་དུས་གང་དེ་ནི་ཁོ་གི་བསམ་རེད་ཟེར། ཡ་ད་འདི་ཅི་བྱེད་ཀྱི་འདུག་ཟེར་དུས་གང་ལ་ཞལ་ཟས་རེད། ད་དེ་དངོས་གནས་ཇོ་བོ་ཁོ་རང་གི་དུས་དུས་མཆོད་རྒྱུ་ཡིན་ས་རེད་བསམ་རེད་ཟེར། ཞལ་ཟས་དེ། དེ་འདི་མར་ཁུ་དུར་ག་འདིར་མེ་སྤར་བྱས་ཏེ་དེ་གང་བྱས་ན་ཨ་ལས་འདི་མར་དེ་ལ་འདུག་ཅེས་སྤགས་ནས་དེ་ཇོ་བོ་རིན་པོ་ཆེ་མཆོད་རྒྱུ་རེད་འདུག་དེ་ནས་མཆོད་མེ་སྤར་རྒྱུ་དེ་ད་བསམ་བློ་བཏང་ར་ཁོ་ར་དཔེ་སྤྱང་པོ་ཡིན་འདུག་བསམ་བློ་བཏང་དེ་མཆོད་མེ་དེ་མེ་གང་སྤར་ན་ཨ་ལས་འདི་མར་དེ་འཁྱག་འགྲོ་རེད། དགུན་ཁ་ད་བོད་དགུན་ཁ་མ་རེད། མར་མི་འཁྱག་པ་དོན་དག་མེ་སྤར་རྒྱུ་རེད་འདུག་འོ་དེ་ནས་ད་ཁོ་བ་དེ་འདྲ་ཅིག་འདུག་ད་ཇོ་བོ་ཁྱེད་རང་ཅི་འདྲ་མཆོད་མཁན་ནང་བཞིན་ང་དེ་འདྲ་ཅིག་ཟ་དགོས་འདུག་ལབ་རེད་ཟེར། ཁོས་དེ་ལམ་སང་ཡི་ཞལ་ཟས་གོ་མགོ་དེ་མ་བཀོག་ནས་དེ་ནས་མི་གི་མཆོད་མེ་ནང་ལ་དེ་ཅིག་ཟས་རེད་ཟེར། ཐིག་གོ་ཅིག་ཞལ་ཟས་ཟེར། ད་ ཞིམ་པོ་བྱུང་ཡིན་འགྲོ། ད་དེང་སང་ཡིན་ན་གྲོ་པ་ནག་རྐྱང་པ་མི་འདུག་ཡ། ད་ལྟ་ཞལ་ཟས་ཐམས་ཅད་ཌལ་ཌ་གི་བཟོས་ཀྱོག་དང་མའི་ད་གི་བཟོས་ཀྱོག་ཡིན་ན་ད་གྲོ་པ་ཤལ་རྐྱང་པ་མེད་རེད་པ། ད་དེ་དུས་དེ་འདྲ་ཡོད་ས་མ་རེད། དངོས་གནས་ཁོ་རང་གི་ཕི་མར་གི་ཞང་མིན་འགྲོ། ཞང་དེ་ཟེར་དེ་ཇོ་བོར་ཞལ་འདུག་སྟེར་ས། ཞལ་འཛུམ་མེ་ལི། ཧ། བླ་མ་བཟང་པོ་ཟེར་ན་ཁྱོད་རེད་ཨ་ཟེར་ཟེར་ཁོ་གི། ཨོ་ཡ། ཞལ་ཟས་ཁྱི་ཡིས་ཁྱེར་ན་འཛུམ་མེད་པར། མཆོད་མེ་དེ་ནི་ག་རེ་པར་རླུང་གིས་བཏང་ན་ཡང་འཛུམ་མེད་པར། བླ་མ་བཟང་པོ་ཟེར་ན་ཁྱོད་རེད། ཡ་ཡ། ད་ང་ཁྱོད་ལ་སྐོར་ར་ཅིག་རྒྱག་གོ། ཁྱོད་རང་ངའི་འདི་ལྷམ་གོག་དེ་དེ་ནི་ཉོར་སྡོད་ཨ་ཟེར་ལབ་པར་ཟེར། ཁོ་ལྷམ་གོག་རེད་པས། ལྷམ་གོག་ས་པ་གིན་ཀོང་པོ་ནས་སླེབས་ཀྱོག་ཁང་པ་དེ་བོད་ཀྱི་ལྷམ་གོག་དེ་ཉི་མ་ཀོ་བ་དང་དེ་ནི་དེ་ནང་སྦོབ་ཟེར་མཁན་བྱུང་བ་རེད། དེ་ནང་རྩྭ་བླུགས་ཀྱི་དེ་དྲི་མ་ག་ཚོད་ཅིག་རེད། སྐྱག་དྲི་ལས་སྡུག་པ་གྱུར་བ་ད། དེ་འདྲ་དྲི་མ་བཙོག་པ་ཡོད་མཁན་ལྷམ་གོག་དེ་ཏུ་རུ་ལྷམ་གོག་གིས་བསྡམས་ནས། དེ་ནས་ཁོར་པར་ཇོ་བོ་རིན་པོ་ཆེ་གི་སྐུ་པང་ལ་བཞག་ནས། དེ་སྐུ་པང་ལ་ཡང་ད་འདི་དེ་ཁྱོད་ཉོར་དང་། ང་ཁྱོད་ལ་སྐོར་ར་གསུམ་རྒྱག་གོ་ལབ་ཟེར། དེ་ནས་ད་དེ་ཁོའི་སྐུ་པང་ལ་བཞག་དེ་ཁོ་རང་ཕྱིར་ལོག་སོང་། དེ་ནས་ད་འོ་རང་འདི་སྐོར་ར་ཕྱི་སྐོར་ཡིན། བར་སྐོར་དེ་ད་ན་དེ་ལ་དེ་ཁོ་སོང་རེད། དེ་སྐོར་ར་སོང་། སྐོར་ར་གཅིག་ཙམ་སོང་ཚར་རྗེས་དེ་སྒང་ལ་ལྷ་གཉེར་གུ་ཡར་སླེབས་པ་རེད། ལྷ་གཉེར་གུ་ཡར་གཅིག་ལ་གཅིག་ཡར་ལྟ་མར་ལྟ་བྱེད་དུས་སྒང་མདུན་ནས་ཁོ་རང་མའོ་བ་དེ་སླེབས་དེ་ག་ནས་མཆོད་དེ་རེད་ད། ཞལ་ཟས་ཐམས་ཅད་བཅག་མཆོད་མེ་ཐམས་ཅད་བསད། སྣུམ་ཐམས་ཅད་ནང་ལ་ད་འདྲ་མི་རུང་། ཁོ་ཧ་ར་ཞིག་ལ་ཅི་བྱས་སོང་དཀོན་མཆོག་སོང་། གཅིག་ཡར་ལྟ་མར་ལྟ་བྱེད་དུས་སྒང་ལ། དེ་ནི་དེ་སྟོན་སྐོར་ཐུབ་པའི་གི་གདན་ཤ་ཇོ་བོ་གི་ཐུགས་ཀ་ལ་ནི་ཁོའི་ལྷམ་གོག་རུལ་བ་ཉིད་དུར་བཏགས་བཞག་ཤོར་ཟེར། དྲི་མ་ཁ་ཁ་ནི། དཔེ་བསགས་དུ་དཀོན་མཆོག་ནང་དེ་འདྲ་མི་སྡིག་ཅན་དེ་ནི་ད་དུང་དངོས་གནས་ཇོ་བོ་སྐུ་པང་ལ་ཁོ་གི་དེ་ལྷམ་གོག་དྲི་ཚར་དེ་བཞག་ནས་ཞལ་ཟས་ཐམས་ཅད་ཟས་མཆོད་མེ་དང་ད་ཡིན་ན་དངོས་གནས་ཀྱི་ཧ་ལས་པ་བྱུང་འདུག་ང་ཚོ་ཟངས་རག་ཚོ་ལ་པ་རའི་ཞིང་རྒྱ་རྙོག་གླ་སི་སྤྲིན་དར་ཤིང་ཐམས་ཅད་བཅག་ད་ལྟ་ནི་གོལ་དོམ་བསགས་འདུག་ཟེར་མཁན་འདྲ་བོ་བྱུང་རེད་ཟེར། ད་ཡང་འདི་ལོ་རྒྱུས་བཤད་ན་ཡང་དགེ་ཆེན་བཤད་རྒྱུ་ད་ཡོད་ཤོག་འདི་ཟངས་རག་རྒྱག་གི་ཐམས་ཅད་གོ་ད་ཁོ་རང་ཚོ་གོ་ཆོག་ཤོག་དེ་མ་གཏོགས་གཞན་དག་མི་གོ་རེད། དེ་མ་གོ་ན་ཅང་འདི་དཀའ་གནད་འདྲ་བོ་ད་ཅང་མི་འདུག་ཁོ་རང་ལམ་སང་གོ་ཆོག་ཆོག་རེད། དེ་ནི་དེ་འདྲ་བྱས་རེད་ཟེར། དེ་ནི་དེ་བྱེད་དུས་སྒང་ལ། ཁོ་རྒྱུག་པ་གུག་གུག་ཅིག་འདི་ད་ལྟ་སྐུ་པང་ལ་ཁོ་རང་ལག་པ་མ་ཟིན་དུ་ཁོ་རང་བཙོག་བཙོག་སྣང་བྱས། བདེན་པ་རེད་པ་ཡ། མི་རེད་དེ་བཙོག་སྣང་བྱས་ནས་དེ་རྒྱུག་པ་ཅིག་ཁྱེར་ནས་ཚོ་དེ་གི་དེ་ནི་ལྷམ་གོག་འདི་ལ་འཁོར་ནས་ཚོ་ཀུན་བཟང་བླ་མའི་ཞལ་ལུང་དེ་མ་མཁན་རིན་པོ་ཆེ་དེ་གསུངས་འདུག་ངས་འདི་མཁན་རིན་པོ་ཆེ་གི་སི་ཊའིལ་དེ་བཤད་དགོས་རེད། ད་སི་ཊའིལ་ཟེར་བ་རེད་པ། དེ་ནི་དེ་རྒྱུ་ད་དེ་ཁྱེར་ནས་ཕྱི་ལོགས་ཁོ་གཡུག་གིན་ཟིན་མ་དེ་གི་རྒྱུག་པ་དེ་ཅིག་ཅིག་སྐྱོབ་དེ་མར་འགྲོ་ཤར། མར་ཅིག་འགྲོ་དུས་གང་ལམ་སང་ཤོག་ཨོ། ཁྱོད་དེ་མ་གཡུག་དེ་མ་གཡུག་འདི་ང་ཀོང་པོ་བན་གྱི་ང་ལ་བཅོལ་ཀྱོག་རེད་ཟེར། དེ་གསུངས། དེ་ནི་དང་པོ་དེ་དུས་འབྱོན་རེད་ཟེར། དཀོན་མཆོག་གསུམ་པོ་མཁྱེན། ས་ལྷ་རྩེ་གི་ཇོ་ལ་བླ་མ་ཆེན་པོ་ག་ཚོད་མཇལ་བ་ཀྱི་རེད། འབུལ་བ་ཆེན་པོ་ག་ཚོད་བྱུང་བ། མཆོད་མེ་ཕྱག་ཆེན་པོའི་ཁྲི་གཅིག་གདུང་གཅིག་ག་ཚོད་མང་པོ་ཅིག་བྱུང་བ་ཀྱི་རེད་དེ། ད་དེ་གསུང་དང་པོ་རེད་ཟེར། གཉིས་པ་རེད་ཟེར་ཅིག་ཟེར། བོད་ལ་ཧ་ལམ་གསུང་དང་པོ་ཡིན་ས་རེད། གཞན་ད་འཇིགས་མེད་གླིང་པ་ལ་གསུང་བྱོན་འདུག་ཟེར་མཁན། ད་འཇིགས་མེད་མང་པོ་གསུང་མང་པོ་འབྱུང་རྒྱུ་ལོ་རྒྱུས་མང་པོ་ཡོད་རེད། རྗེ་རིན་པོ་ཆེ་ལ་གསུང་བྱོན་འདུག་ཟེར་མཁན་བྱུང་རེད། ད་དེ་བླ་མ་ཚོ་གི་རྣམ་ཐར་ནང་བླ་མ་ཆེ་ཡ་ཐམས་ཅད་དེ་ལྷ་སའི་ཇོ་བོ་ཞལ་གཟིགས་ཐོབ་ནས་ཅིག་ཅིག་གསུང་བྱོན་རབས་དང་ཅིག་གཏེར་བབས་རབས་དང་། ད་ཅིག་ལྷ་སའི་ཇོ་བོ་དེ་ལ་མང་པོ་ཅིག་ཡོད་རེད་ཡ། ད་འདིར་གཏེར་སྟོན་ཡིན་ཟེར་མཁན་ཁ་ཤས་ཡོད་ས་རེད། ཇོ་བོ་སྐུ་མདུན་སོང་ཅིག་བྱེད་དུ་ཡང་ཅིག་འདྲ་མི་ཆགས་པ་དེ་འདྲ་བབས་རྒྱུ་དེ་ཡོད་རེད་ད། འོ་ཡ། དེ་དེ་འདྲའི་བྱས་ནས་དེ་དེར་བྱས་རེད་ཟེར། དེ་བྱེད་དུས་སྒང་ལ་དེ་ནི། ཨེ་ནི་ད་དེ་གསུང་དང་པོ་བྱོན་ཡོང་དུས་སྒང་དེ་ཁོ་སླེབས་འོང་ཟེར། ཁོའི་སྐོར་ར་གཉིས་གསུམ་བརྒྱབ་དུས་སྒང་ཁོ་ཡར་སླེབས་འོང་དུས་སྒང་དེ་ནི་ཁོ་རང་ལྷམ་གོག་དེ་མར་བླངས། དེ་ནི་ཞལ་གདོང་ལ་ཡ་ད་བླ་མ་བཟང་པོ་ཟེར་ནས་དངོས་གནས་ཁྱོད་རེད། ད་གང་མ་ཟེར། དེ་སང་ཕོད་ཁྱོད་ངའི་ཀོང་པོ་ལ་མགྲོན་པོ་ལ་ཤོག་དང་ལབ། ད་མགྲོན་པོ་ཟེར་དུས་སྒང་ང་ད་ཨིན་ཝའིཊ་བྱས་རོགས། ཨིན་ཇི་སྐད་བྱས་ན་མགྲོན་པོ་ལ་ཤོག་དང་། འོ་ཡ་ངས་དེ་ནས་ཕ་རྒན་ཅིག་བཤའ་ཟེར། ད་ཀོང་པོ་ཚོ་ལ་ཕག་དཔེ་རྒྱལ་པོ་བཤའ་རྒྱུ་དེ་དཔེ་ཡག་པོ་བརྩི་ཡོད་ཟེར་བ། ད་ལོ་ཕ་རྒན་གྱི་ཤ་ནེ་རྒན་གྱི་ཆང་ཅིག་གཙོ་བོ་ནི་སྒུག་འདུག་གོ་ཟེར་ལབ་ཟེར། དེ་ཁྱོད་ནི་ཡིན་གཅིག་མིན་གཅིག་ཤོག་ཨ་ལབ་ཟེར། ཡར་ཅིག་སྟེར་ཟེར། གཏམ་རྒྱུད་ཀུན་འཛིན་མི་རེད། ད་ཁོང་ཁས་བླངས་སོང་བསམ་རེད། ད་ཁོང་ཁོ་རང་མི་བསམ་སྟེ་ད་ཕེབས་རྒྱུ་བྱུང་སོང་། དེ་ཁོ་ལོག་སོང་ཟེར། དེ་མ་ལོག་སོང་། དེ་ཀོང་པོ་སླེབས། དེ་ནས་ཁོའི་སྐྱེ་དམན་ཁོ་ལབ། སྐྱེ་དམན་དེ་ཡང་དཔེ་ཡག་པོ་བྱུང་ས་རེད་ད། མ་གཞི་ཁྱོ་ག་སྐྱེ་དམན་གང་ཡིན་ན་ཡང་ཅིག་དངོས་གནས་ཀྱི་ཅིག་ཁྱོ་ག་རེ་མི་ཆེན་པོ་དེ་ཅིག་སག་སེ་བཟུང་རྒྱུ་འདྲ་བོ་དེ་ཁུ་བྱུང་། སྐྱེ་དམན་དེ་གི་ཞེ་པོ་ཅིག་ཕན་ཐོགས་དགོས་ས་འདུག་བ། དཔོན་པོ་ཆེན་པོ་ཡིན་ན་རེད། བླ་མ་ཆེན་པོ་ཚོ་ཡིན་ན་རེད། གཏེར་སྟོན་ཆེན་པོ་ཚོ་ཡིན་ན་གསང་ཡུམ་ཡག་པོ་ཅིག་བྱུང་ན། གསང་ཡུམ་སྡུག་ཅག་གི་བྱོན་ན་བླ་མ་ལ་ཆོས་ལ་བར་ཆད། དཔོན་པོ་ཐམས་ཅད་བྷ་སྟ་ཙར་ཆོས། ཨོ་ཡི་ནེ་པ་ལི་གི་དཔོན་པོ་ཚོ་ཐམས་ཅད་དེ་ནི་བའུ་ཙུག་གི་ཅིག་ལབ་གི་འདུག་རྙོག་རྙོག་ལབ་སྡུག་རི་སྡུག་ས་ཐམས་ཅད་འདུག་བ། ཨོ་ཡ་དཔོན་པོ་ཆེ་རིགས་ཐམས་ཅད་དེ་ཁོ་རང་བྷ་སྟ་ཙར་ཆོས་རྒྱུ་དང་ཁྲིམས་སྐྱེ་དམན་རྒྱག་བཟོ་གི་རེད། ཁང་པ་ཨེག་ཏ་ལ་འོང་ས་མ་རེད། དཱས་ཏ་ལ་གོ་འདུག་ཟེར་འདུག་ཟེར། གསེར་དེ་ཉག་རིགས་ཀྱི་དེ་གོ་ཉག་ཐག་གོ་ཆོད་གི་མི་འདུག་པས། མི་གི་ད་ག་རྡོ་གི་དེར་བཏགས་རྒྱུ་གོ་འདུག་ཟེར་ལབ་ནས་གནས་སྟངས་ཐམས་ཅད་ཚོད་རེད། ཡག་པོ་ཅིག་གི་ཡང་སྐྱེ་དམན་དེ་གི་དཔེ་མི་གི་ང་རང་ཚོ་ན་དེ་ནས་ཀིར་པ་དེ་འདྲ་བྱས་ནས་ད་སག་སེས་བྱུང་གི་དེ་ལོ་རྒྱུས་མང་པོ་ཅིག་རེད། ད་སྐྱེ་དམན་ཟེར་གི་མེད། ད་ཁོ་ལ་ཡང་སྐྱེ་དམན་འདི་འདྲ་ཞིག་རག་རེད་དོ། ཕོ་ཁྱོ་ཁོ་ལ། ཀོང་པོ་བན་ཁོ་ལ། དེ་སྐྱེ་དམན་དེར་ལབ་ནས་ཨོ་ད་ཁྱོད་སླེབས་འོང་ས་ཡོད། ད་ཁོང་ནི་ངའི་མགྲོན་པོ་བོས་ཤག་ཡོད། ཨོ་ཡ་དེ་ཡིན་དུས་ཁོང་ནི་བླ་མ་མཁྱེན་ས་རེད། ནམ་སླེབས་ཧ་གོ་གི་མ་རེད། ཁྱོད་རང་ཞག་དང་སོ་བྱས་ནས་སྡོད་ཨ་ཟེར་སྐྱེ་དམན་གྱིས་ལབ་རེད། དེ་སྐྱེ་དམན་དེ་ག་འདྲ་ཡག་པོ་ཨ། ང་ཚོ་སྐྱེ་དམན་དེ་བདག་པོ་རྒྱག་གི་མ་རེད་པ། ཨ་ཡི་ད་ཁོས་ཀྱི་ཀོང་པོ་བན་གྱི་ཅིག་ཏུ་རུ་ལྷ་རྩེ་ཇོ་བོ་མགྲོན་པོ་བོས་ཤག་རེད། ཁྱོད་སླེབས་འོང་ཟེར། མོ་ཞག་དང་ཆུ་འདོད་དུས་གང་ལ་ལྟ། ཅིག་ཤིང་འདོད་དུས་གང་ལ་ལྟ། ལམ་ད་དཔེ་སོ་བྱེད་ཀྱི་ཡོད་ས་འདུག་དེ་དེ་འདྲ་བལྟས་དེ་རེད། ཉི་མ་གཅིག་ད་དེ་གཞན་དེ་ཁོ་རང་དེ་ཀོང་པོ་བན་ཁོ་རང་མཐོང་དགོས་རྒྱུ་རེད། སྐྱེ་དམན་དེ་ཡ་རབས་རེད་ཟེར་རྒྱུ་མཚན་དེ་རེད། སྐྱེ་དམན་དེ་ཆུ་ལེན་འགྲོ་དུས་གང་ཆུའི་ནང་ལ་འོ་ཆིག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 ་ཉི་མ་གཅིག་ད་ཞག་པོ་མང་པོ་གཅིག་ད་དུས་གང་མི་འདྲ་བོ་འདྲ་ཅིག་ཅིག་འོ་ཆིག་ཆིག་ཅིག་མ་བྱུང་རེད། ཨའི་ད་ཡག་མ་སོང་བསམ་རེད་མོ། དཔེ་དད་པ་ཆེན་པོ་རེད། དཀོན་མཆོག་དད་པ་ཆེན་པོ། ཁྱོ་ག་ལ་ཡིད་ཆེས་ཆེན་པོ། ང་ཚོ་རེད་ནས་ཡིད་ཆེས་ཀྱི་མ་རེད། དང་པོ་ཁོ་རང་དེ། དེ་ཡིན་དུས་གང་ལ་དེ་ཁྱོད་ཀྱི་དེ་འདྲ་རྙོག་དྲ་ཚ་བོ་ང་དེ་ཞག་པོ་དང་དུས་ར་དཀར་ཤོར་ན་ང་ཞིག་ལྟ་གི་ཡིན། ཁྱོད་འདི་ནམ་སླེབས་ནམ་ལ་ང་ད་ལྟ་ལྟ་གི་མེད་ཟེར་གྱི་རེད་པ། ང་རང་ཚོ་སྐྱེ་དམན་འདྲ་བོ་ཡིན་ན་ད། དེ་ནི་ཁོ་ལམ་སང་ལོག་འོང་ཟེར། མོ་ཆུ་མགྱོགས་པོ་མགྱོགས་པོ་ལེན་ཡར་ལོག་ཨེ་ཀོང་པོ་བན་ཀོང་པོ་བན་ཨ་ལ། ཁྱོད་ཀྱི་མགྲོན་པོ་དེ་ཡིན་ནམ་མིན་ཅི་ཞིག་མོ་ཆུ་ནང་ཅིག་ངུ་ཅིག་འགྱེལ་དེ་ག་འདྲ་ཞིག་འདུག་དེ་ཁྱོད་ཀྱི་མགྲོན་པོ་དེ་ཡིན་མིན་ཁྱོད་ཅིག་ལྟོས་ཤོག་ད་ཅིག་ཁྱད་མཚར་ཞིག་འདུག་ལབ་རེད། ད་མོ་ཅིག་ངུ་ནས་སང་ཡིན། ཀོང་པོ་བན་ཁོ་ཧ་ར་བ་ར་ཅིག་སོང་རེད། ཅིག་ལྟ་དུས་ག་ལ་ཨ་དུས་དངོས་གནས་ལྷ་སའི་ཇོ་བོ་གི་འབག་ཆུ་ནང་ཁྲ་ཐིམ་ཐིམ། ཨ་ཙི་ངའི་མགྲོན་པོ་ཁོ་ནི་ཆུ་ནང་ལྷུང་སོང་འདུག་བསམ་ད་ཧམ་གོ་མ་པི་ཅིག་ཁོ་ཆུ་ནང་བ་ལོག་ཏུ་མཆོངས་སོང་ཟེར། ད་དེ་ཀོང་པོ་ཆུ་བོ་ཆེ་ལོས་གང་ཟེར་འདུག་ཀོང་པོ་དེ་ར་སླེབས་རེད་དྲ་ཁྱོད་ཧ་གོ་གི། དེ་ཀོང་པོ་དེ་གི་ཆུ་དེ་ཆུ་ཇོ་བོ་ཟེར་དེ། དེ་ཆུ་དེ་ཆེ་ལོས་ཅི་ཡིན། ད་ཆུ་ཆེན་པོ་ཇོ་བོ་ན་ད་ཁོ་ར་དེ་ཡང་དཔེ་བསགས་རེད་པ། ད་ང་རང་འདྲ་མཆོང་ཐུབ་ས་མ་རེད། ཁོ་ཧམ་གོ་མ་པི་ཅིག་ཆུ་ནང་ཆུ་མག་ཅིག་ཟིན་རེད། དེ་སྟོན་པ་དེ་ཕྱག་ཐེབས་རེད། དེ་ཕེབས་ནས་ཡར་དེ་ཁྲིད་འོང་། དེ་བཅོམ་པ་ཡར་ཕེབས་འོང་། དངོས་གནས་ང་རང་ཚོ་མི་ནང་བཞིན་ཡར་ཟིན་ནས་ཕེབས་འོང་། དེ་ནས་གར་གྱིན་ཡར་ལ་ཕེབས་དེ་གང་དེ་ནས་བྲག་རྡོག་རྡོག་ཆེན་པོ་འབྱོར་ཟེར། ད་བྲག་ང་རང་བྲག་བྲག་རི་བྱུང་ཡིན། ཡ་ད་ང་མི་ནག་གི་མགོ་ལ་དེ་ནས་འགྲོ་རྒྱུ་དེ་ངས་སྤང་བཞག་ཡིན། ད་ང་འདི་ནས་ཡར་འགྲོ་གི་མེད་ཟེར་དེ་བཞུགས་དེ་རེད། དེ་བཞུགས་དུས་དེ་གང་ཁོས་ཡ་གི་བཅོམ་ལྡན་འདས་ཡར་གདན་ཞུ་མ་ཐུབ་དེ་དེ་བྲག་དེ་ལ་ཐིམ་སོང་རེད། ད་ད་ལྟ་བར་འདི་ཀུན་བཟང་བླ་མའི་ཞལ་ལུང་ལ་གསུངས་བཞག་འདུག་ལོ་རྒྱུས་ནང་ལ་འདུག་ལྷ་སའི་ཇོ་བོ་དེ་མཇལ་ཚར་བའི་གི་དེའི་ཇོ་བོ་གི་དེ་ནས། ད་ང་ཚོ་ཡང་མཇལ་ཞིག་ཅིག་དེ་ང་རང་ཚོ་སྣེ་ལེན་འདྲ་བོ་མཇལ་རྒྱུ་དེ། ཀོང་པོ་གི་དེ་ནས་ཁོ་ར་གོ་པ་གང་ཟེར་ཟེར་རྡོ་ཇོ་བོ་དང་ཆུ་ཇོ་བོ་གཉིས་དེ་མ་མཇལ་ན་ལྷ་སའི་ཇོ་བོ་དེ་ང་རང་ནེ་པ་ལི་ན་པུར་ན་ཏ་འོན་དེ་ན་ཟེར་ལབ་རེད། ད་དེ་ཡིན་དུས་གང་ལ་ཡང་དག་པ་ཚོ་ཆུ་དེའི་མཇལ་ཁ་དེ་དེ་ནས་ཡིན་གཅིག་མིན་གཅིག་དེ་མི་མང་པོ་ཅིག་ད་ལྟ་ཀོང་པོ་ལ་མཇལ་འགྲོ་གི་ཡོད་རེད། ཆུ་ཇོ་བོ་ཟེར་དུས་གང་ལ་ཆུ་དེ་ནས་ཆུ་ནང་ཐིམ་སོང་ན་ད་ང་རང་ཚོ་ཆུ་ནང་ལ་ང་རང་ཚོ་ཡིན་ན་པའི་ཀོང་པོ་གི་ད་དེ་ཀོང་པོའི་སྐྱེ་དམན་དེ་གི་ཆུ་ནང་ལ་དེ་ནས་ཁོ་ར་ལྷ་སའི་ཇོ་བོ་དེ་མཇལ་ལ། དེ་ལ་ཆུ་ཇོ་བོ་ཟེར་མི་ཐམས་ཅད་ཏུར་དེ་མཇལ་གི་ཡོད་རེད། ད་ད་དེ་ཁོ་ཆུ་དེ་ཆེ་ལོས་ཡིན་ཅི་འདྲ་ཧ་མ་གོ། ངས་ད་ཆུ་དེ་ཆེ་སེ་ཞིག་མེད་ན། ཁོ་ཆུ་ལ་མཆོང་འགྲོ་སྟངས་དང་ལྟ་དུས་གང་ལ། ངོ་ཡ་དེ་གཉིས་པ་དེ་ལ་ཅི་རེད་ཟེར་བས་རྡོ་གི་དེ་རྡོ་ཇོ་བོ་ཟེར་མཁན་དེ་ཁོ་གི་ནང་ལ་ཁྲིད་འོང་དུས་གང་ལ་ཁོ་གང་རང་སོ་སྟོན་པ་གདན་ཞུ་འོང་དུས་གང་ལ་ང་མི་ནག་གི་དེ་ནས་ཞིང་ནང་འགྲོ་གི་མེད་ཟེར། གང་མི་ནག་གི་ཁང་པ་ལ་འགྲོ་རྒྱུ་མེད་པའི་དེ་ནས་དམ་བཅའ་ཡོད། དེ་དུས་གང་ལ་ཁོང་དེ་ནས་རྡོ་ནང་ཐིམ་ཟེར། དེ་ལ་རྡོ་ཇོ་བོ་ཟེར། ད་ད་ལྟ་ང་རང་ཚོ་མི་ཐམས་ཅད་ཀྱིས་ལྷ་ས་ཇོ་བོ་མཇལ་ནས་དེ་ནས་ཆུ་ཇོ་བོ་དང་རྡོ་ཇོ་བོ་དེ་མཇལ་གི་ཡོད་རེད། ངོ་ཡ་སྣེ་ལེན་མཇལ་ས་དེ་དེ་འདྲ་ཅིག་ཡོད་རེད། ད་དེ་འདྲ་ཡིན་དུས་གང་ལ་ད་བསམ་བློ་ཅིག་གཏོང་དང་། ཡ་ང་ཚོ་བོད་གངས་ཅན་ལྗོངས་ལ་མཁས་པ་ག་ཚོད་བྱུང་ཡོད་ཀྱི་རེད། འོ་ཡ་གྲུབ་པ་ག་ཚོད་བྱུང་ཡོད་ཀྱི་རེད། དེ་དེ་ནང་བཞིན་ཅིག་གི་ཅིག་དངོས་གནས་ཀྱི་ཅིག་མི་འཇིམ་འབུལ་བ་ཕུལ་མཁན་ག་ཚོད་བྱུང་ཡོད་ཀྱི་རེད་བ། འོ་ཡ་དེ་ནས་ལྷ་རྩེ་ཇོ་བོ་ལ་གསེར་དང་དངུལ་གྱི་དེ་ནས་ཁོ་ར་འབུལ་བ་ཕུལ་མཁན་ག་ཚོད་བྱུང་ཡོད་ཀྱི་རེད། མཆོད་མེ་ཁྲི་མཆོད་འབུམ་ཆེན་ཕུལ་མཁན་ག་ཚོད་བྱུང་ཡོད་ཀྱི་རེད། ཚོགས་ཁྲི་སྲོང་འབུམ་ཚོགས་མང་པོ་བཏང་མཁན་ག་ཚོད་བྱུང་ཡོད་ཀྱི་རེད། དེ་དེ་འདྲ་མང་པོ་ཅིག་བྱས་ན་ཡང་ལྷ་རྩེ་ཇོ་བོ་གི་གསུང་བརྗོད་པའི་གི་ལུང་བསྟན་མི་འདུག་བ། འོ་ཡ་ང་ལོ་རྒྱུས་མི་འདུག་བ། འོ་རྒྱུ་མཚན་ཅི་རེད་ཟེར་ཕན་ཆོད་དད་པ་ཟེར་མཁན་དེ་མ་འདྲ་བ་ཅིག་ཡོད་སོང་ཕན་ཆོད། འོ་ཡ་དེ་ནས་ཀོང་པོ་བོན་གྱི་དེ་ནས་ཁོ་ར་པར། འོ་ཡ་སངས་རྒྱས་བཅོམ་ལྡན་འདས་ཀྱི་གང་ཟེར་ཟེར་ཐུབ་པ། ང་རང་ཚོ་ལྷ་རྩེ་ཇོ་བོ་གི་གསུང་བརྗོད་རྒྱུ་དེ་དེ་ནས་ཀོང་པོ་བོན་ལ་མ་གཏོགས་མ་བྱུང་བ་རེད། དེ་ཡིན་དུས་གང་བསམ་བློ་ཡག་པོ་ཞིག་དང་དད་པ་ཟེར་མཁན་དེ་ཡག་པོ་བྱུང་ན་གཞན་དག་ཐམས་ཅད་ཞེ་པོ་མེད་ན་ཡང་ཁོ་ཡོད་འགྲོ་འགྲོ་རེད། ཁོ་དེ་གི་ཡོད་འགྲོ་འགྲོ་རེད། དེ་ཡིན་དུས་གང་ལ་ཡོད་འགྲོ་འགྲོ་རྒྱུ་དེ་དད་པ་དེ་གི་ཡོད་འགྲོ་འགྲོ་བ། གཞན་ཁོ་ལ་བསྐྱེད་རིམ་ནི་མེད། ཁོ་ལ་སེམས་བསྐྱེད་ནི་མེད། སྦྱོར་དངོས་རྗེས་གསུམ་ནི་མེད། འོ་ཡ་དེ་ནང་བཞིན་ཕྱུག་པོ་ནི་མ་ཡིན། དེ་ཏོག་ཙམ་བཏང་རོགས་ཞེས་སྐད་ཚ་རུ་ཚ་རུ། འདི་ག་རེ་ག་རེ་སྐད་ཆེར་འགྲོ་དུ་གང་ཡིན་ན། འོ་ཡ་ད་དེ་འདྲ་རེད། དེ་ཡིན་དུས་གང་ལ་ད་ང་རང་ཚོ་གི་དད་པ་དེ་ཡག་པོ་ཅིག་ཡོད་ཕྱིན་ཆད་ཀྱི་དེ་ནས་ཅིག་གཞན་དག་གི་དེ་ནས་ལྷ་སྒོམ་སྔགས་བཟླ་ལ་སོགས་པ་ཆེན་པོ་མེད་ན་ཡང་དད་པ་རྣམ་པར་དག་པ་ཡུལ་རྣམ་པར་དག་པ་ཅིག་ལ་དད་པ་རྣམ་པར་དག་པ་ཅིག་ཡོད་ཕྱིན་ཆད་དུ་འོ་ཡ་དེ་དད་པ་དེ་གི་འགྲོ་འགྲོ་དགོས་ས་འདུག་བ། གནས་ལུགས་ཀྱི་དོན་དེ་ཡང་དད་པ་ལ་བརྟེན་ནས་སྐྱེ་དགོས་རྒྱུ་ཅིག་རེད། དད་པ་དང་ཤེས་རབ་ལ་བརྟེན་ནས་སྐྱེ་དགོས་རྒྱུ་ཅིག་རེད། མྱུར་དུ་ཐོབ་པར་བྱ་བ་ལ་བརྩོན་འགྲུས་ལ་བརྟེན་དགོས་རེད་ཟེར་ན་ད་ང་རང་ཚོ་ལེབ་བདུན་གྱི་མགོ་ལ་ལྟོས་དང་། ཡ་རྒྱལ་པོ་ཁྲི་སྲོང་ལྡེ་བཙན་རེད། ད་ཡེ་ཤེས་མཚོ་རྒྱལ་རེད། གསང་སྔགས་ཀྱི་སྣོད་དེ་ནི་དད་པ་བསྟེན་པ། བརྩོན་འགྲུས་ཆེ་བ། ཤེས་རབ་ཆེ་བ་གསུམ་དགོས་གསུངས་འདུག་འོ་ཡ་ད་ཁྱེད་རང་ལེའུ་བདུན་པ་ད་ལྟ་རང་འདི་ལྟ་ཆོག་ཆོག་ཡོད་ཀྱི་རེད། འོ་ཡ་དེ་ཟེར་མཁན་ནང་བཞིན་ད་དད་པ་དང་བརྩོན་འགྲུས་རྙེད་ན་དེ་ཐམས་ཅད་དེ་དད་པ་དེ་གིས་དེ་ནས་འཁོར་བར་ང་རང་ཚོ་ཐམས་ཅད་དེ་འདྲོངས་འགྲོ་བ་ཞིག་དེ་འདྲ་རེད། ད་དེ་ལོ་རྒྱུས་གཅིག་བྱས་དེ་དཔེ་བྱིན་རླབས་ཆེན་པོ་རེད། བསམ་བློ་ཡག་པོ་ཞིག་གཏོང་དང་། ཨ་ཙི་དད་པ་ཟེར་མཁན་དེ་མེད་ན་ཅང་འོང་ས་མི་འདུག་ཨ་བསམ་རྒྱུ་གཅིག་རེད། ད་ཡང་ལོ་རྒྱུས་གཉིས་དེ་བཤད་བཞག་གིན་དེ་ནི་མ་ན་རེ་ན་རེ་འགྲེལ་བ་རྒྱབ་ཤོག་གིན། དེ་ཡང་སྔོན་མ་ཡང་འདི་ཀུན་བཟང་བླ་མའི་ཞལ་ལུང་རང་རེད། ད་ཀུན་བཟང་བླ་མའི་ཞལ་ལུང་ལ་ལུང་པ་གཅིག་ལ་འདི་ཅིག་ཡོད་རེད་ཟེར། གང་ཚོང་པ་ཆེན་པོ་ཅིག་ཡོད་རེད་ཟེར། ཚོང་པ་ཆེན་པོ་དེ་ལ་ཨ་མ་མ་རྒན་ཅིག་ཡོད་རེད་ཟེར། ཨ་མ་མ་རྒན་དེ་ཆོས་ལ་དཔེ་དད་པ་ཡོད་བསྡད་མཁན་ཅིག་རེད་ཟེར། དེ་དད་པ་ཆེན་པོ་ཡོད་རེད་དེ། དེ་ཕྲུ་གུ་ཁོ་ལོ་དང་ལོ་དང་དེ་ནི་རྡོ་རྗེ་གདན་དང་ཝཱ་ར་ཎ་སི་སོགས་ལ་ད་ང་རང་ཚོ་ནི་ཚོང་ལ་འགྲོ་གི་ཡོད་རེད། དེ་ཚོང་ལ་འགྲོ་དུས་སྒང་ལ་དེ་ཨ་མ་དེ་གིས་ལབ་རེད། ད་བུ་ཁྱོད་དེ་ནི་ཚོང་ལ་ལོ་དང་ལོ་དང་ཚོང་ལ་འགྲོ་གི་འདུག་རྒྱ་གར་འཕགས་པའི་ཡུལ་ནི་སངས་རྒྱས་བཅོམ་ལྡན་འདས་འཁྲུངས་ས་རེད་ཟེར་གི་འདུག་མི་ཐམས་ཅད་ཀྱིས་ནི་སངས་རྒྱས་འཁྲུངས་ས་རེད་ཟེར་གི་འདུག་ད་ང་རྒན་མོ་ལ་དེ་ནས་གསོལ་བ་བཏབ་ས་གི་རྟེན་ཅིག་ཁྱོད་ཀྱིས་ཡག་པོ་ཅིག་ཁུར་ཤོག་ཨ་ཟེར་ལབ་རེད་ཟེར། ཨ་མ་སྣང་དག་མ་བྱེད་ལབ། ཨ་མ་ལ་བརྩེ་བ་ཆེན་པོ་ཡོད་ས་རེད། འོ་ཡ་དེ་ཡིན་དུས་གང་སྣང་དག་མེད། ད་ཁོ་དཔེ་ནི་ཡག་པོ་ཅིག་ཁྱོང་དགོས་ལབ། ཡང་ལོ་གཅིག་སོང་ཟེར། ཡང་རྗེས་སོང་ཟེར། ཚོང་པ་ཟེར་གི་འདི་ལས་མ་གཏོགས་ཚོང་ཁ་རྐྱང་གི་སྐད་ཆ་ཅིག་རྒྱབ་ཅིག་ཚོང་གི་སྐད་ཆ་རྒྱབ། དར་དང་གོས་ཆེན་གཡུ་དང་བྱུ་རུ་དེ་ནི་དར་དང་མང་པོ་ཅིག་ཁྱེར་འོང་རེད་དེ། རྗེས་གཅིག་ཅིག་སོང་ཡང་ཚ་བ་གཅིག་ས་ལེ་ལོ་བར་དུ་ཨ་མ་དྲན་བརྗེད་སོང་རེད། ད་དེ་འདྲ་མི་སྐྱོ་བོ་ཚོང་པ་ཟེར་མཁན་དེ་འདྲ་ཡོད་རེད། ད་སྐྱེ་དམན་བརྗེད་འགྲོ་གི་རེད། སྤུ་གུ་བརྗེད་འགྲོ་གི་རེད། ཕ་མ་བརྗེད་འགྲོ་གི་རེད། ཁོ་ར་ལས་རྒྱུ་འབྲས་བརྗེད་འགྲོ་གི་རེད། ཁོ་ར་འདྲ་མེད་ཚོང་པ་ཟེར་མཁན་དེ་གཅིག་ལས་དུས་གང་ལ་འདུ་འཛིའི་ནང་ལ་ཚོང་པ་ལ་སྡུག་ག་ཅང་ཚོང་པ་ཟེར་མཁན་ད་ང་ཚོ་དྲག་ཤོས་ཡིན་ཟེར་ཏེ། མདོར་ན་རྣམ་གཡེང་གཅིག་བྱེད་དགོས་བྱུང་ན་ཚོང་པ་ནང་བཞིན་གྱི་རྣམ་གཡེང་བྱེད་རྩ་ནས་ཡོད་མ་རེད། དེ་ཡིན་དུས་གང་ཨ་མ་རྒན་མོ་ཁོ་བརྗེད་འགྲོ་གི་རེད་ད། སྐྱེ་དམན་སྤུ་གུ་ཡང་བརྗེད་འགྲོ་རེད། ད་རུང་བརྗེད་ན་ད་འགྲིག་གི་འདུག་ད་རུང་སྐྱེ་དམན་ཁོ་ར་གསར་བ་དེ་འདྲ་ལེན་ནས་ལུང་པ་རེ་རེ་ན་ནིང་ཟེར་སྤུ་རང་གི་འགོ་ཁྲིད་ཅིག་གི་ནང་བདུན་ནས་ཅིག་འདུག་ཁོ་ལྷ་ས་ལ་ཅིག་ཁྲིན་ཏུའུ་ལ་ཅིག་པེ་ཅིང་ལ་ཅིག་དེ་གན་ཚོ་ལ་ཅིག་དངོས་གནས་ཟེར་གི་ངས་དེ་རྩེད་མོ་མ་རེད་ད། ཨོ་ཡ་ཚོང་པ་ཚོ་ཐམས་ཅད་དེ་འདྲ་རེད་འདུག་ད་ཁོ་ར་དཔེ་མི་གི་དེ་ནས་དེ་ཡིན་དུས་གང་ལ་ད་ཚོང་པ་ཟེར་མཁན་དེ་ལས་མ་དག་ཨ་མའང་བརྗེད་སོང་རེད། དེ་ནས་ལོ་གཅིག་ཁོ་ཡར་སླེབས་དུས་གང་སྒོར་སླེབས་ད་ཨ་མ་དེ་གིས་ཡ་ཕྲུ་གུ་དེ་ནི་ཁྱོད་ད་ཕ་གི་ནས་འོང་རེད། ང་ལ་དེ་ནི་རྟེན་འདྲ་བོ་ཅིག་ཁྱེར་ཡོད་པས། དད་པ་བྱེད་ས་རྟེན་ཁྱེར་རེད། ཨ་ལས་ད་ད་ལན་ནི་བརྗེད་སོང་། ད་ང་ཤ་མི་འགྲོ་དུས་གང་ཨ་མ་ཁྱོད་སྣང་དག་མ་བྱེད། ངས་དངོས་གནས་ཀྱི་དེ་ནི་དད་པ་གི་རྟེན་ཡག་པོ་ཅིག་ཁུར་འོང་དགོས་ཟེར་ལབ་རེད། ཡང་ཨ་མ་དེ་བདེན་པ་ཡིན་གྱི་རེད་ཟེར་སྒུག་དེ་རེད་ཟེར་ལོ་གཅིག་ཡང་ལོ་གཉིས་པ་སླེབས་རེད་ཟེར། ཡང་ཁོ་དེ་ནང་བཞིན་ལབ་རེད་ཟེར། ཡང་ཁོ་བརྗེད་སོང་རེད་ཟེར། ད་ཚོང་ཁ་རྐྱང་རྒྱབ་ཚོང་ཁ་རྐྱང་རྒྱབ་ནི་ཚོང་པ་ཟེར་མཁན་དེ་ལས་ངན་པ་རེད་བ། ནམ་ལ་དེ་འདྲ་ཁ་རྐྱང་ཅིག་དྲན་དེ་མ་གཏོགས་ཀྱི་ཅིག་ཕ་མ་དང་ཅིག་རང་གི་ས་ཆ་ཡུལ་ཚོ་ཐམས་ཅད་ཡང་མི་དྲན་འདྲ་བོ་དེ་འདྲ་ཆགས་སོང་ཟེར། ལོ་གཉིས་སོང་རེད་ཟེར། ད་ལོ་གསུམ་པ་རེད། དེ་ནི་མར་འགྲོ་ཨ་མ་དེ་ལ་ད་ནི་ཁྱོད་ལོ་མང་པོ་ཅིག་སྒུག་ན་ཁྱོད་ངེད་ལ་ཁྱེར་འོང་རྒྱུ་ཅིག་ག་མི་འདུག་ཨོ་ཡ་རྟེན་ཅིག་ཁྱེར་འོང་རྒྱུ་མོ། ད་ནི་ཤ་མི་གི་དུས་ཚོད་དེར་ཁྱོད་ཀྱི་སངས་རྒྱས་ཀྱི་རྟེན་དད་པ་གི་རྟེན་ཡག་པོ་ཅིག་ཁྱེར་ན་ནི་ཁྱེར་ཤོག་ཨོ་ཁྱེར་མ་ཡིན་པ་ཅིག་ཁྱོད་ཀྱི་གསེར་དང་དངུལ་དང་གཡུ་དང་བྱུ་རུ་ང་ལ་ག་གེ་ཁོ་ར་དགོས་པ་མེད་སོང་རེད། ནེ་པ་ལི་སྐད་ཆ་ནི་མ་ཏ་ལབ་ཚ་ཡིན་ན་ལབ་རེད་ད། ཨོ་ཡ་ཁྱོད་ང་ལ་གསེར་དང་དངུལ་ང་ལ་དགོས་རྒྱུ་མེད། ད་ཁྱོད་རང་སངས་རྒྱས་ཀྱི་ང་ལ་རྟེན་ཅིག་ཁྱེར་མ་ཡིན་པ་ཅིག་ཁྱོད་འགྲམ་ཁོ་རང་ལ་ང་ཆུ་ལ་མཆོང་ཤེས་ཀྱི་ཡིན་ད་ལབ་རེད་ཕྲུ་གུ་དེ་ལ། ད་ཁོ་ཨ་མ་ཁོ་དཔེ་ང་རྒྱལ་ཚ་བོ་གྱུར་ས། ཨ་མ་ཁོ་ཡང་ཁྲག་འཐུང་ཚ་བོ་ཅིག་ཡོད་ས་འདུག་བ། དངོས་གནས་ཁོ་རང་ཆུ་ལ་ཁྱེར་བཅུག་གི་ཉེན་ཁ་ཡོད་ས་རེད། ཡང་ཁོ་རྡོ་རྗེ་གདན་དང་ཝཱ་ར་ཎ་སི་ཚོང་རྒྱབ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 ་དྲན་པ་བརྗེད་ཡག་ནག་པོ་ཞིག་སོང་ནས། ཚ་བོ་གི་ས་བ་ལི་ལི་བར་དུ་དེ་ནི་མ་དྲན་རེད། ཚ་བོ་ཅིག་འདི་སླེབས་འདུག་གང་དེ་ཨེ་ད་ངའི་ཨ་མ་དེ་ཡག་གི་ནི་བ་རེད་བ་བསམ་རེད། ཨ་མ་དེ་གི་དྲན་འདུག་ཨོ་ད་ང་ལ་རྟེན་ཅིག་ཁྱེར། ད་ངའི་དཔེ་བསགས་སོང་དཀོན་མཆོག་རྟེན་ཁྱེར་རྒྱུ་བརྗེད་སོང་། ད་ཁོས་དར་དང་གོས་ཆེན་གསེར་དང་དངུལ་དང་དེ་འདྲ་ཁ་རྐྱང་ཁྱེར་འོང་མ་གཏོགས་ཀྱི་ཨ་མ་གི་ཡ་ད་བསམ་བློ་བཏང་རེད། ད་ཨ་མ་ཁོ་ཤི་འགྲོ་མྱོང་མེད་རེད། ད་ངའི་ཨ་མ་ནི་དེ་འདྲ་ཁྲག་རླུང་མཐོན་པོ་ཅིག་དངོས་གནས་ཀྱི་ངས་དེ་ནས་རྟེན་ཅིག་ཁྱེར་མ་སོང་ན་ནི་ཨ་མ་དེ་ངའི་འགྲམ་ལ་འཁོར་རྡོ་ལེབ་འཁོར་ཆུ་ལ་མཆོང་ཤི་གི་རེད། ད་ཤི་སོང་ན་ནི་དེ་ང་དཔེ་མི་ཡོང་ས་མ་རེད། ད་ཡང་ཨ་མ་ལ་བརྩེ་བ་ད་ཡོད་ཡོད་ཡིན་ཟེར། ཁྱེར་གྱིན་ཁོ་ཅིག་ཚོང་ལ་དཔེ་མི་གི་ཞེན་པ་ཆེ་བ། ཨ་མ་ད་ཨ་མ་དེ་དཀྲོག་དཀྲོག་ཅིག་སྐྱོབ་མ་འགྲིག་མ་སོང་བསམ་ནས། བཅོམ་ལྡན་འདས་ལ་ལོག་ལྟ་དང་དེ་འདྲ་ཡང་བྱས་རེད་མི་འདུག་ད་ངའི་ཨ་མ་དེ་དཀྲོག་དེ་མ་སྐྱོབ་འགྲིག་ད་གང་བྱས་ན་གང་བསམ་བློ་བཏང་ནས་ཁོ་ནི་ཅིག་དཔེ་ཅིག་དཔེ་དཀའ་ལས་བྱུང་སོང་། ཡར་ལྟ་མར་ལྟ་བྱེད་རྒྱུ་ཅིག་མེད། ཚོང་པ་ཟེར་མཁན་དེ་མི་དེ་མི་དྲན་དགུ་དྲན་ཞུ་རེད་བ། ཡོད་ངོ་ནས་ཁྱི་མགོ་སྐམ་པོ་ཅིག་ཟེར། ཁྱིའི་མགོ་སྐམ་པོ་ཅིག་བསམ་བློ་བཏང་རེ་ཅོག་རེད། ཁྱིའི་མགོ་ཚུར་གྱི་གདོང་ཆེ་ཨ་དེ་ཚུར་དང་ད་དེ་ཡག་པོ་ཕིས་དེ་ནི་དེ་ལ་སྣུམ་དྲུག་དེ་ནི་དར་དང་གོས་ཆེན་འགའ་ཅིན་ཅིག་གི་སྤྲེལ་དེ་ནི་སྒམ་ཡག་པོ་ཅིག་ད་ཁོ་ལ་ཆུ་ཁུ་ར་གང་དེ་ནང་བདག་ད་ཁོ་སྙིང་རྗེ་བཅོམ་ལྡན་འདས་ལ་འདི་གི་ཏོ་ལོག་ལྟ་དང་དེ་འདྲ་གི་ཁྱི་སྐྱེ་སོ་ཁྱེར་ཀྱོག་མ་རེད་ད། ཁོ་རང་ཨ་མ་གི་སྐྱོ་ཚེ་སྐྱོག་རྒྱུ་དང་དེ་དེ་འདྲ་ཡོད་ཟེར་དེ་སྒམ་དང་དེ་ཁྱེར་འོང་རེད། ད་ཨ་མ་གི་ཨ་མ་གི་དེ་པར་ལམ་པ་ཡག་སླེབས་དེ་ཨ་མ་གི་ཟུར་སླེབས། ད་ཨ་མ་ཟུར་སླེབས་དེ་གང་། ཀུན་བཟང་བླ་མའི་ཞལ་ལུང་དེ་གསུངས་གསུངས་འདུག་ད་ཡིན་ན་འདི་སྙན་པོ་འདྲ་བོ་གསུང་གི་དེ་མཁན་པོ་ཟླ་ཟེར་རིན་པོ་ཆེ་རེད། ད་ང་རང་ང་དེ་དུས་གང་ཐེངས་དང་པོ་རྡོ་རུས་རིན་པོ་ཆེ་བཀའ་དྲིན་གྱིས་དེ་མཁན་རིན་པོ་ཆེ་ཐེངས་དང་པོ་གི་དེ་ཀུན་བཟང་བླ་མའི་ཞལ་ལུང་དེ་སྒང་ཏོག་ལ་གསུངས་རེད། དེ་དུས་ང་ལོ་21 22ཅིག་ཡིན་འགྲོ། དཔེ་ཡག་པོ་ཉན། ད་དེའི་ཉལ་དུས་གང་ང་རང་མི་སྡུག་པོ་ཞུ་ཡིན་འདྲ། དེ་དུས་མིག་ནས་མིག་ཆུ་ཤོར། ཅིག་སེམས་ཚོ་དཔེ་མི་ཡག་པོ་བྱུང་། མཁན་རིན་པོ་ཆེ་གིས་དེ་ཆོས་དེ་ཟབ་པོ་ཞུ་བྱུང་། དེ་དུས་ང་དཔེ་དྲན་པ་ཡག་པོ་དེ་མཁན་རིན་པོ་ཆེ་གསུང་གི་འདུག་དེ་རྗེས་ལ་གསུངས་རེད། ཀུན་བཟང་བླ་མའི་ཚར་ཁ་ཤས་གསུངས་རེད། དེ་དུས་གང་སོང་། དེ་ནས་དེ་རེ་བྱས་ནས་ད་དེ་ནས་ཨ་མ་དེ་སླེབས་འོང་རེད། ཨ་མ་སླེབས་འདུག་པས་བུ་ཁོ་ཁྱོད་བདེ་བོ་ཡིན་ཟེར། ཁྱོད་དཀའ་ལས་ཁག་བྱུང་བ་འགྲིག་གི་མི་འདུག་ཟེར། ད་ཁྱོད་ང་ལ་དེ་དད་པའི་རྟེན་ཅིག་རག་བྱུང་ཡིན་ཟེར་ནས་བུ་ཁོ་ལ་དྲིས། ཨ་མ་རག་བྱུང་ལབ་སོང་། ད་ག་རེ་ལབ་བྱུང་། སངས་རྒྱས་བཅོམ་ལྡན་འདས་ཀྱི་ཚེམས་ཆ་ཞིག་ང་རག་བྱུང་ལབ་སོང་། ཨ་ཙི་ཨ་མ་དང་གཅིག་ད་བུ་ཁྱོད་གོ་ཆོད་ཞིག་གང་མ་ཚད་རེད་ལབ་སོང་། ལམ་སང་བུ་ནང་སླེབས་དུས་སྤོས་དང་མེ་ཏོག་དང་དེ་འདྲ་གི་མར་མེ་གི་ཡར་གདན་ཞུ། མཆོད་ཁང་ནང་ལ་ཡར་བཞག་མཆོད་མེ་ཕུལ། ཨ་མ་དེ་གཅིག་ཕྱག་འཚལ་གཅིག་མཆོད་མེ་ཕུལ། དེ་འདྲ་གི་དེ་ནས་ཟླ་བ་མང་པོ་ཅིག་ལོ་མང་པོ་ཅིག་གཅིག་མཆོད་པ་ཅིག་ཕུལ་འོང་དུས་སྒང་ལ། ཨ་དེ་ཉི་མ་གཅིག་དངོས་གནས་ཁོ་རང་མཆོད་ཁང་ནང་ལ་དེ་འདྲ་གི་འཇའ་ཟུག་འདུག་ཟེར། རིང་བསྲེལ་ལ་གང་ཟེར་ཟེར་ན་འདི་ལ། ཁྱི་སོ་ལ་འོད་འཁྲུངས། ཁྱི་སོ་ལ་འོད་འཁྲུངས་པ་མི་ཚད་ཅིག་གཤམ་ཅིག་ཏུ་རིང་བསྲེལ་འཁྲུངས། ཨོ་ཡ་དེ་འདྲ་བྱུང་། དེ་ཨ་མ་ཤི་རན་དུས་སྒང་ལ་འཇའ་དང་འོད་ཕུང་ནང་ཤི་སོང་རེད་ཟེར། ད་དེ་ཡིན་དུས་སྒང་ལ་དེ་ནས་རྒན་མོ་ལ་དད་པ་ཡོད་ན་ཁྱི་སོ་ལ་དེ་ནས་ཀར་པ་རིང་བསྲེལ་འཁྲུངས་ཟེར་མཁན་དེ་དཔེ་དེ་དེ་ནས་བྱུང་རེད། ད་ང་ཚོ་བོད་ཀྱི་དཔེ་ཅིག་ཡོད་བ། ཨོ་རྒན་མོ་ལ་དད་པ་ཡོད་ན་ཁྱི་སོ་ལ་རིང་བསྲེལ་འཁྲུངས། དེ་ཁྱི་སོ་ལ་རིང་བསྲེལ་འཁྲུངས་པ་རེད། དེ་ཁྱི་ལ་བྱིན་རླབས་ཡོད་པའི་གི་རིང་བསྲེལ་འཁྲུངས་ཀྱང་མ་རེད། བཅོམ་ལྡན་འདས་ཀྱི་བྱིན་རླབས་དེ་དེར་འཇུག་སོང་རེད་བ། དེ་བཅོམ་ལྡན་འདས་ཀྱི་བྱིན་རླབས་དེ་དེར་ཞུགས་འོང་དུས་སྒང་ལ། དེ་ནི་ང་རང་ཚོ་ཡིན་ན་ཁྱི་སོ་ལ་འོད་ཟེར་འཁྲུངས། ད་དེང་སང་ང་རང་ཚོ་པད་མ་འོད་ཟེར་མདོ་སྔགས་གླིང་པ་ལ་སོགས་པ་དང་སྔོན་མ་གི་དེ་སྐྱེས་ཆེན་དམ་པ་ཚོ་སྒྲུབ་ཆེན་ཚོགས་དུས་སྒང་ལ་སྒྲུབ་ཆེན་ནང་ལ་དུད་པ་འཐུལ་འོང་འདུག་ཟེར་ནས། སྒྲུབ་ཆེན་གྱི་དེ་ནས་ང་ནང་ལ་གང་ར་ཟེར་ན་ཀ་པ་ལི་ཐམས་ཅད་ཁོལ་ནས་སྐོར་པར་བདུད་རྩི་ཐམས་ཅད་ཁོལ་ནས་ལུད་འོང་གི་འདུག་ཟེར། ད་འདྲ་མི་འདྲ་ཟེར་གྱི་འདུག་དེང་སང་ཁ་ཤས་ཁ་ཤས་ཟེར་གྱི་འདུག་ཨོ་ཡ་སྐྱག་རྫུན་འདྲ་མིན་ན། ད་དེང་སང་དེ་འདྲ་དཀོན་པོ་དཀོན་པོ་ཡིན་འགྲོ། ཨོ་ཡ་དེ་ཡིན་དུས་སྒང་ལ་བདུད་རྩི་ཁོལ་འདུག་སྨིན་སྒྲུབ་ཅིག་བྱས་འདུག་ཟེར་འདྲ་མི་འདྲ་ཟེར་གྱི་འདུག་དེ་ཚོ་ཐམས་ཅད་བྱིན་རླབས་ཞུགས་འགྲོ། ད་གུ་རུ་རིན་པོ་ཆེ་གི་བྱིན་རླབས་ཞུགས་འགྲོ་འོས་ནམ། སངས་རྒྱས་བཅོམ་ལྡན་འདས་ཀྱི་བྱིན་རླབས་ཞུགས་འོང་དུས་སྒང་ལ་དེ་ནི་སྐོར་པར། ཨོ་ཡ་ནང་གི་གཏོར་མ་ཐམས་ཅད་ལ་འོད་འཕྲོས། བདུད་རྩི་ཐམས་ཅད་ཁོལ་བ་ནང་བཞིན་ཅིག་གི། ད་དེ་ད་རང་ཡིན་མ་ད་འདི་ནི་རྒན་མོ་ཁྱི་སོ་ལ་འོད་འཁྲུངས་པ་དེ་ད་དངོས་གནས་ཀྱི་ཡོངས་གྲགས་ཀྱི་སྐད་ཆ་རེད་བ། ཨོ་ཡ་དེ་ཡིན་དུས་སྒང་ལ་དེ་ནི་དད་པ། ད་དད་པ་ཟེར་མཁན་དེ་གཅིག་ཡོད་ཕན་ཆོད་ཐམས་ཅད་དེ་ང་རང་ཚོ་ཡིན་ན་གཞན་དག་མེད་ན་ཡང་དད་པ་དེ་གིས་འདྲོངས་འགྲོ་དགོས་ས་རེད། ད་དེ་གཉིས་ལོ་རྒྱུས་དེ་བཤད་ནས་ད་ད་རུང་ལོ་རྒྱུས་ཀུན་བཟང་བླ་མའི་ཞལ་ད་རུང་ལོ་རྒྱུས་ཁ་ཤས་ཡོང་། ད་དེ་ཚོ་དུ་བཤད་ན་དུས་ཚོད་ཚར་སོང་མ་རེད། དེ་ཡིན་དུས་སྒང་ལ་ད་དེ་འདྲ་བྱས། ད་དེ་སྤྱི་དོན་འདྲ་བོ་དད་པ་ཟེར་མཁན་དེ་དེ་འདྲ། ད་དད་པ་གི་རྣམ་གྲངས་དང་དད་པའི་གི་དབྱེ་བ་དང་ད་དེ་ཚོ་ཐམས་ཅད་ད་འདི་ནས་མ་ན་རི་ན་འདོན་བྱ་ངེས། ད་འདི་སྤྱི་དོན་གྱི་གོ་ཆོད་པ་བྱེད་ཤོར་བྱས། དེ་ཁྱེད་རང་རྣམ་པ་ཚོས་ད་རུང་གསལ་ཁ་འདི་ར་ལྟ་དགོས་བྱུང་ན་དེ་ནས་ཁོ་ར་པ་ཀུན་བཟང་བླ་མའི་ཞལ་ལུང་རུ་ཤོག་དེ་ནང་བཞིན་ཡོད་རེད། དེ་ནང་ལ་ཅུང་མ་ཅུང་མ་སྙན་ཆ་འདྲ་བོ་དང་དེ་ཚོ་ནི་ང་རང་གི་དྲན་ཚོད་ཀྱི་མཁན་པོ་ཟླ་ཟེར་རིན་པོ་ཆེ་གསུང་མགྱོགས་དེ་འདྲ་ཡིན་བསམ་སོང་།